མཆིན་པ་རྒན་ལགས་ཅིག་ང་རང་ཚོའི་ལུས་པོའི་ནང་ལོགས་ཀྱི་གནས་ས་དང་བྱེད་ནུས་རེ་ཅིག་ག་འདྲ་ཡིན་ན། ལགས་སེ། མཆིན་པ་ཟེར་དེ་ང་རང་ཚོའི་བོད་ལུགས་གསོ་རིག་ནང་ལ་ཞུས་པ་ཡིན་ན། མཆིན་པ་དེ་ཡིན་ན་དོན་ལྔ་སྣོད་དྲུག་ནང་ལོགས་ནས་ཡ་གྱལ་ཞིག་ཡིན་པ། དེའི་ནང་ལ་ཡིན་ན་གནས་ས་བྱས་པ་ཡིན་ན་ང་རང་ཚོའི་རྒྱབ་ཀྱི་ཚིགས་པ་བརྒྱད་པ་ནས་བྱས་མདུན་གྱི་མཁལ་སྣ་ནས་མར་ཚོན་གཅིག་བྱས་པ་དང་འཕྲེད་ལ་ཡར་ཐིག་བརྒྱབ་པ་ཡིན་ན་དེའི་གནས་དེ་ཡིན་ན་ང་རང་ཚོའི་མཆིན་པའི་གནས་ཡིན་ཞེས་ཞུ་གི་ཡོད་རེད། གཞོགས་གཡས་རེད་པས། གཞོགས་གཡས་ངོས་ཕྱོགས་དེ་རེད། ད་འདི་ག་རེ་ཟེར་ན་ང་རང་ཚོའི་མཆིན་པའི་གནས་དེ་ཡིན་ན་གཅིག་བྱས་ན་ག་རེ་ཟེར་ན་ཚུར་ཐིག་དེ་བསྟན་པའི་རྗེས་ལ་ཡིན་ན་དེའི་འོག་ལ་ཡར་མཆིན་དྲི་ཟེར་ཅིག་ཡོད་རེད། མཆིན་དྲི་དེའི་འོག་ལ་ཡིན་ན་མཆིན་པ་ཡོད་རེད། བྱས་ཙང་ང་རང་ཚོའི་བོད་ལུགས་གསོ་རིག་ནང་ནས་སྤྱིར་བཏང་ངོས་ནས་བཤད་པ་ཡིན་ན། བདེ་ཐང་གི་མི་གཅིག་གི་ངོས་ནས་བཤད་པ་ཡིན་ན་མཆིན་པ་དེ་ཡིན་ད་རང་གི་ལག་པ་གཡས་དེ་ཡིན་ན་ཨ་མཆོག་གི་རྣ་ཤལ་དེ་ཟིན། དེའི་ནས་ཡིན་ན་ག་རེ་ཟེར་ན་གྲུ་མོའི་གི་རྩེ་དེ་ཡིན་ན་ཕོ་དཀྱིལ་བརྒྱབ་ནས་ག་ལེར་མཆིན་པའི་མུ་ཟེར་བྱས་མཆིན་པའི་མཐའ་དེ་ཡིན་ན་དེ་སླེབས་དེ། སྤྱིར་བཏང་བྱས་ན་ང་རང་ཚོ་བདེ་ཐང་ཅིག་གི་མི་ངོས་ནས་བཤད་པ་ཡིན་ན་མཆིན་པ་དེ་ཡིན་ན་རེག་མ་ཐུབ་དེ་འདྲ་ཅིག་རེད། ད་ཡིན་ནའི་གསར་སྐྱེས་ཀྱི་བྱིས་པ་དེ་འདྲ་དང་སྤུ་གུ་ཆུང་ཆུང་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་ག་རེ་ཟེར་ན་མཆིན་པ་དེ་ཡིན་ན་རེག་ཐུབ་ཀྱི་རེད། བྱས་ཙང་ང་རང་ཚོའི་སྤུ་གུའི་ངོས་ནས་བཤད་ན་མཆིན་པ་དེ་མར་རེག་ཐུབ་པ་དེ་ཡིན་ན་ན་ཚ་མ་ཡིན་པ་རྒྱུན་ལྡན་ཅིག་ཡིན་པ་དེ་འདྲ་ཅིག་ལ་ཡ་མཁྱེན་དགོས་ཀྱི་འདུག་རང་གི་མཆིན་པ་དེ་ཡག་པོ་མེད་ན་རང་གི་སྙིང་དེ་ཡག་པོ་ཡོད་མ་རེད། རང་གི་གློ་བ་ཡག་པོ་ཡོད་མ་རེད། རང་གི་མཁལ་མ་དང་དེ་བཞིན་གྱི་ག་རེ་ཟེར་རྒྱུ་མ། ཕོ་བ་ཚང་མ་ལ་དང་འབྲེལ་བ་ཡོད་པ། བྱས་ཙང་མཆིན་པའི་གནས་བབ་དེ་ཡིན་ན་ཧ་ཅང་གི་གལ་ཆེ་བོ་འདི་གསུངས་ཡོད་རེད། བྱས་ཙང་འདིའི་གནས་བབ་འདིའི་ཐོག་ནས་ད་མཆིན་པ་ཟེར་མཁན་དེ་དོན་ལྔ་སྣོད་དྲུག་འདི་གའི་ནང་ནས་ད་ཅིག་ཧ་ཅང་གི་གལ་ཆེན་པོ་ཅིག་ཡིན་པ་དེ་གསལ་པོ་ཞེ་དྲག་འདུག་བ་ལ། འཚོ་བའི་གོམས་གཤིས་གལ་ཆེ་མཆིན་པ་གནོད་ཤོས་རེ་ཅིག་ག་རེ་ཡོད་ན་རྒན་ལགས། ད་དེ་ང་རང་ཚོའི་བོད་ལུགས་གསོ་རིག་ནང་ལོགས་ནས་མཆིན་པ་ལ་ཡང་གནོད་ཤོས་དེ་ག་རེ་གསུངས་ཡོད་རེད་ཟེར་ན། ག་རེ་ཟེར་ན་ཚ་སྐྱུར་གྱི་ཟས། ཟས་ག་ནས་ཟེར་ན་འདི་རོ་ཚ་བ་དང་སྐྱུར་བ། དེ་རིགས་ཀྱི་རོ་ཚ་བ་ཟེར་དུས་ང་རང་ཚོ་སྤྱིར་བཏང་བྱས་ན་སུར་པན་དང་འདི་ད་ནུས་པ་ཚ་བ་སོགས་ནི་ལུག་ཤ་སོགས་ཀྱི་གནོད་ཀྱི་ཡོད་རེད། ད་ཡིན་ནའི་ད་ལྟ་ཡིན་ན་འཚོ་བའི་སྒང་ལ་ཡ་ང་རས་འདུག་སེ་ནམ་རྒྱུན་གྱི་འཚོ་བའི་གོམས་གཤིས་དང་འགྲོ་བ་ལ་ཡ་དང་དེ་བཞིན་ནད་པ་དང་འབྲེལ་བ་བྱེད་པའི་སྐབས་ལ་ཡིན་ན་ང་རང་ཚོའི་འཚོ་བའི་གོམས་གཤིས་ངན་ཤོས་ཅིག་ག་རེ་འདུག་ཟེར་ན་ཆང་རག་དེ་འཐུང་ཡག་དེ་རེད་ཤག་ད་ལྟ་ཆང་རག་འཐུང་ཡག་དེའི་གོམས་གཤིས་དེ་ཡིན་ན་ང་ཚོའི་མཆིན་པ་ལ་ཡ་ཐད་ཀར་དུ་གནོད་སྐྱོན་ཆེན་པོ་གཏོང་གི་འདུག་ད་ལྟ་གོང་ལ་ཞུས་པ་དག་རེད། མཆིན་པ་ཟེར་དེ་ཡིན་ན་ཁ་ལག་གི་དྭངས་མ་ཟས་པའི་རྗེས་ལ་ཡིན་ན་ང་རང་ཚོའི་རོ་དྲུག་གི་འཇུ་བ་ལྡན་པའི་ཟས་དེ་ཡིན་ན་ཨ་ནི་ག་རེ་ཟེར་ན་མཆིན་པ་ལ་ཡ་དྭངས་སྙིགས་གཉིས་སུ་ཕྱེ་བྱས་དྭངས་མ་དེ་ཁྲག་ཆགས། ཁྲག་དེ་ག་རེ་ཟེར་ན་ཡང་མཆིན་པའི་ནང་ལ་ཡོད་པའི་དྭངས་འགྱུར་མཁྲིས་པ་ཟེར་ཅིག་ཡོད་རེད། དེ་ཡང་དྭངས་སྙིགས་གཉིས་སུ་ཕྱེ་བྱས་དྭངས་མ་དེ་ཡིན་ན་ཨ་ནི་ཡོངས་སུ་སྨིན་པར་བྱས་ནས་ལུས་པོ་ཡོངས་ག་རེ་ཟེར་ན་དྭངས་མ་ནས་ཁྲག་ཤ་ཚིལ་རྐང་ཁུ་བ་ཟེར་འགྲོ་བ་ར། ང་རང་ཚོའི་མཆིན་པའི་གི་དྭངས་མ་དེ་ཡག་པོ་བཟོ་མ་ཐུབ་ན་རང་གི་རྗེས་ཀྱི་ག་རེ་ཟེར་ན་ཨ་ནི་ཚིལ་དེ་ཡག་པོ་ཡོད་མ་རེད། རང་གི་འདི་ཤ་དེ་ཡག་པོ་ཡོད་མ་རེད། ལྷག་པར་དུ་རང་གི་བུ་ཚ་བུ་རྒྱུད་འདི་གས་ག་རེ་རྒྱུད་པ་བྱེད་ཡག་གི་ག་རེ་ཟེར་ན་ཁུ་བ་དེ་ཡག་པོ་ཡོད་མ་རེད། བྱས་ཙང་མཆིན་པའི་གནས་སྐབས་དེ་ཡིན་ན་ཧ་ཅང་གི་གལ་ཆེ་བོ་རེད་བ། ད་ད་ལྟ་ཆང་རག་འཐུང་མཁན་གྱི་གནས་སྐབས་དེ་ཡིན་ན་ང་རང་ཚོའི་གི་ད་ནམ་རྒྱུན་གྱི་སྨན་བཅོས་སྒང་ལ་ཡིན་ན་འདྲ། ནད་པ་ཁ་ཤས་ཀྱི་གོམས་གཤིས་ཡིན་ན་འདྲ། དེ་འདྲས་ལ་ཡིན་ན་རང་གི་བདེ་ཐང་མ་ཚད་ཡིན་ན་རང་གི་ཁྱིམ་ཚང་ལ་ཡིན་ན་གནོད་པ་ཞེ་དྲག་གཏོང་གི་འདུག་རེད་བ་ལ། རེད་ཤག་གཙོ་བོ་ན་ལུགས་དེ་བྱས་པ་ནི་འདིར་ཤག་རྐང་པ་སྦོ་ལོང་དང་ངར་གདོང་བརྒྱུད་དུ་བ་ཅིག་གསུས་པ་དང་དེ་ཚོ་འབར་འཕྲོ་བྱེད་རྒྱུ་འདིར་ཤག་ལགས་སེ། ཁོ་རང་གི་རྐྱེན་གཙོ་བོར་བྱས་པ་ནི་ལོ་མང་ལ་ད་ལྟ་ཆང་རག་བཏུང་ཡག་འདི་བཏུང་བྱས་བྱས་ནི་ད་ལྟའི་གི་ནད་རྟགས་འདི་ཡང་བྱུང་ཤག་ཡིན་ན་ནི་གཙོ་བོར་བྱས་ན་ཨ་རག་དཀར་པོ་འདི་ཁོ་རང་བར་མ་ཆད་བྱས་བྱས་འདི་མཆོད་ཡག་གོམས་གཤིས་ཡོད་བྱས་ནི་ན་ཚ་འདི་ན་རྒྱུ་རེད་ཤག་ནམ་རྒྱུན་འདུག་སེ་སླེབས་དུས་ག་ནས་ན་ཚ་བཏང་གི་འདུག་གས། དེ་ན་ཚ་འདུག་གས། དེ་ནི་ན་གི་མི་འདུག་དེའི་རྩ་དེ་ནི། ལགས་སེ། འོ་དེའི་རྩ་དེ། འོ་དེའི་རྩ་དེ་ག་སུ་འདུག་ག་ན་གི་ད་ན་གི་མི་འདུག་འོ་དེ་ནས་ཡར་ལ། དེ་ན་ཡ་ཅིག་སྐྲངས་པོ་ཤུགས་ཆེན་པོ་འདུག་རྐང་པ་གཞོགས་གཡས་གཡོན་ཁྱད་འདུག་གས། གཉིས་ཆར་ལ་གཅིག་པ་རེད་ཤག་གཡས་གཡོན་ཁྱད་མི་འདུག་གས། གཉིས་ཆར་སྐྲངས་འདུག་གས། ཆང་རག་ཞེ་དྲག་བཏུང་པས་ནི་གཞུག་གུ་དེ་ཡ་ཚེ་ནག་གོང་ལ་མིག་མ་མཐོང་པའི་ནད་རྟགས་དེ་འདྲས་བྱེད་ཀྱི་ད། ག་རེ་ཟེར་ན་ཁྱེད་རང་ན་ཚ་རྨང་གཞི་སྡུག་པོ་ཞེ་མ་ད། ཁྱེད་རང་གི་ག་རེ་ཟེར་ན་ཡི་ག་ན་ཚ་ཡོད་མ་རེད་བ། ཡིན་ནའི་ཁྱེད་རང་གི་ན་ཚ་དེ་སོ་སོ་རང་གིས་བཟོས་རྒྱུ་རེད་ད། བཏུང་བྱས་བྱས་རྒྱུ་རེད་བ། དེ་བྱས་ཙང་ཁྱེད་རང་གི་ཆང་རག་དེ་འཛེམས་པ་ཡིན་ན་ཁྱེད་རང་ན་ཚ་དེ་ག་དྲག་གི་རེད། ད་ད་ག་རང་རེད། ཆང་རག་ཟེར་མཁན་དེ་ང་ཚོའི་འཚོ་བའི་ནང་ག་འདྲས་ཟེར་བ་བདེ་ཐང་གི་ཁ་ཕྱོགས་ནས་གསུངས་པ་ཡིན་ན་ད་དངོས་གནས་ག་ཟེར་རེད། ད་ཡག་པོ་ཅིག་ཅི་ཡང་མ་རེད་ཞུས་ཆོག་རེད་པ། དཔེར་ན་རྒན་ལགས་ད་ནི་གསུངས་པ་རེད། ཆང་ནི་ཉེས་པ་ཀུན་གྱི་རྒྱུ་གསུངས་པ་རེད་པ། ལགས་རེད། ཆང་རག་ཟེར་མཁན་དེ་སོ་སོའི་བདེ་ཐང་ཙམ་མ་ཡིན་པ་གཞན་ལ་གནོད་འགྲོ། རང་གཞན་གཉིས་ཀ་ཕུང་བར་བྱེད་མཁན་གྱི་རྒྱུ་ཅིག་རེད། ད་ནམ་རྒྱུན་རྒན་ལགས་ད་ནི་གསུངས་ན་སོང་ཆང་རག་མཆོད་བྱས་མཆིན་པ་ཡ་གནོད་སྐྱོན་ཞིག་ག་འདྲས་བཟོ་དགོས་རེད་པས་རྒན་ལགས། ད་ད་ལྟ་འདུག་སེ་རེད་ཤག་ཆང་རག་དེ་བཏུང་ཡག་དེ་ལས་ཡང་བཏུང་སྟངས་འཐུང་ལུགས་ཅིག་ཡོད་རེད་པ། ད་དེ་ཚོ་ལ་འབྲེལ་བ་འདུག་ཁ་ཅིག་གིས་ནི་ཆང་རག་དེ་འཐུང་ཐེངས་གཅིག་ལ་ཡིན་ན་འབོར་ཆེན་བཏུང་ཡག་དེ་འདྲས། དཔེར་ན་ཆ་བཞག་ན་ང་རང་ཚོ་གྲོགས་པོ་གྲོགས་མོ་དེ་འདྲས་འཛོམས་གནང་དུས་ག་ནས་ད་རེས་དེ་རུག་རུག་བྱས་བྱས་བསྡད་པ་ཡིན་ན་ཐེངས་གཅིག་ལ་ཡིན་ན་རྦད་དེ་ཁོ་རང་ཚད་ལས་བརྒལ་བ་ར་བཟི་བཟི་ཁོ་རང་བཏུང་ཡག་ དེ་འདྲའི་གོམས་གཤིས་དེ་ཚོ་ནི་རྩ་བ་ཉིད་ནས་ཡག་པོ་ཅི་ཡང་མི་འདུག་གཉིས་ནས་ཡིན་ན་ཁྱེད་རང་གིས་ཆང་རག་དེ་བཏུངས་པའི་རྗེས་ལ་ཡིན་ན་ད་ལྟ་ག་རེ་ཟེར་ན། ས་ཆ་གཞན་དག་དེ་གཅིག་བཏུངས་ཚར་སོང་ན་ཡང་གཞན་དག་ཅིག་ལ་བཏུང་ཡ། དེ་འདྲས་མུ་མཐུད་ནས་ཡ། དེ་འདྲས་བྱེད་དུས་ག་ནས་ཁྱེད་རང་གི་མཆིན་པ་དེ་ལ་ཡིན་ན་ཨར་ཁོ་རང་བསྟེན་ཡ་མི་འདུག་ད་དེ་འདྲས་ཡིན་དུས་ཀྱི་ལ་ཆང་རག་མཆོད་མཁན་ཆང་རག་མཆོད་བྱས་མཆིན་པ་ནད་ཅིག་མཆིན་པ་ད་གནོད་སྐྱོན་ཕོག་བྱས་ཅིག་ནད་པ་ཅིག་གིས་ད་ནམ་རྒྱུན་ཅིག་ག་ས་རེད། དུས་ཐོག་ལ་ཡང་སྨན་བཅོས་མ་གནང་པ་ཡིན་ནའི་རེད། ཡང་མིན་ན་སྨན་པས་ཅིག་ཞལ་ལ་མ་གསན་པ་བྱས་ཨ་ཅིག་སྨན་བཅོས་ཡག་པོ་ཅིག་མ་བྱུང་བ་ཡིན་ན་དེ་ཅིག་ཉེན་སྐྱོན་རེ་ཅིག་ག་རེ་ཡིན་ན། རེད་ཤག་རྒན་ལགས་གསུང་ཡ་རེད་ཤག་བྱས་ཙང་ང་རང་ཚོའི་གི་སྨན་ཁང་ནང་ཕེབས་མཁན་གྱི་ནད་པའི་ངོས་ནས་བཤད་ན། གཅིག་སྦི་རག་གཅིག་པོ་མཆོད་པ་དེ་འདྲས་མ་རེད། རྒན་ལགས་གསུངས་ད་ཨ་རག་དཀར་པོ་དེ་བཏུང་མཁན་མང་པོ་ཞེ་དྲག་ཡོད་རེད། བྱས་ཙང་ཡིན་ན་ཨ་རག་དཀར་པོ་དེ་ཐེངས་གཅིག་ལ་ཡ་ཁྱེད་རང་ཤུགས་ཆེན་པོ་ཞིག་བཏུངས་པ་ཡིན་ན་མཆིན་པའི་གི་གནོད་སྐྱོན་དེ་ཡིན་ན་ནམ་ཞག་རྒྱུན་དུ་ཉུང་ཉུང་བཏུང་མཁན་དང་བྱས་ན་འདྲ་ཡ་མི་འདུག་ཐེངས་གཅིག་ལ་ཡ་ཁྱེད་རང་ད་ད་ལྟ་ག་རེ་ཟེར་ན་མཆིན་པ་ཟེར་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ཨ་རག་གི་དྭངས་སྙིགས་དེ་བྱེད་བྱས་ཡིན་ན། མར་དུག་སེལ་བྱེད་ཡག་གི་ནུས་པ་དེ་མཆིན་པ་རེད་བ། ཨོ་རེད་ལ། ད་དེའི་སྐབས་ལ་ཨ་རག་གི་འབོར་ཆེན་བཏུང་བྱས་ཡིན་ན་དུག་སེལ་དེ་བྱེད་མ་ཐུབ་བྱས་བྱས་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད་ད། ནད་པ་མང་པོ་ཅིག་གིས་ག་རེ་ཟེར་མཆིན་པའི་གི་ནུས་པ་དེ་ཉམས་འགྲོ་གི་འདུག་ད་ལྟ་ཕྱི་ལུགས་ངོས་ནས་གསུངས་པ་ཡིན་ན་མཆིན་པ་ཟེར་དེ་ཡིན་ན་ང་རང་ཚོའི་མངར་ཆའི་དྭངས་རྫས་ཀྱི་ཚོད་འཛིན་དེ་ཡིན་ན་མཆིན་པས་བྱེད་ཀྱི་འདུག་ཨ། དེའི་ནང་ལ་སྐབས་ལ་ཡིན་ན་མངར་ཆའི་དྭངས་རྫས་དེ་མཐོ་རུ་ཕྱིན་པ་ཡིན་ན་ཡར་དམའ་རུ་བཏང་ཡག་དེ་མཆིན་པས་བྱེད་ཀྱི་འདུག་དེ་ནང་བཞིན་གྱི་ང་རང་ཚོའི་གཟུགས་པོའི་ནང་གྲུབ་ཆ་དེ་སྤྲི་དཀར་ཟེར་དེ་རེད་བ། ད་ཕྱི་ལུགས་གསུངས་ན་བའི་ཏ་མིན་ཟེར། དེ་ཡི་སྤྲི་དཀར་ཟེར་དེ་ཡིན་ན་ག་རེ་ཟེར་ཚོད་འཛིན་བྱེད་ཡ་དེ་མཆིན་པས་བྱེད་ཀྱི་འདུག་ཨང་། དེ་མིན་གྱི་གཟུགས་པོའི་ནང་ལོགས་འཚོ་བཅུད་ཀྱི་ད་མང་པོ་ཅིག་维生素རིགས་དེ། A B རིགས་མང་པོ་ཡོད་རེད། དེའི་ག་རེ་ཟེར་ན་ཚོད་འཛིན་དེ་མཆིན་པས་བྱེད་ཀྱི་འདུག་དེ་མིན་ག་རེ་ཟེར་ན་བུ་མོའི་བུ་དང་བུ་མོའི་ཁྱད་ཆོས་སྟོན་ཡག་གི་ག་རེ་ཟེར་ན་ང་རང་ཚོའི་ད་ལྟ་སྐྱེས་གཟུགས་ཟེར་འདུག་དེའི་ཚོད་འཛིན་དེ་མཆིན་པས་བྱེད་ཀྱི་འདུག་བྱས་ཙང་ང་རང་ཚོའི་གི་དེ་གའི་ལས་ཀ་གང་ག་མཆིན་པས་བྱེད་དུས་མཆིན་པ་ག་རེ་ཟེར་ན་གལ་ཆེན་པོ་ཞེ་དྲག་ཡིན་པ་དེ་མཁྱེན་དགོས་ཀྱི་འདུག་ཁྱེད་རང་གལ་སྲིད་ཁྱེད་རང་གིས་ཆང་རག་འབོར་ཆེན་ཅིག་བཏུངས་པ་ཡིན་ན་ནུས་པ་དེ་གའི་ཉམས་པ་ཡིན་ན་ཁྱེད་རང་ནད་རྟགས་ཡང་འདྲ་བ་ཞིག་ཐོན་ཡོང་གི་རེད། དཔེར་ན་ང་རང་ཚོས་ད་ལྟ་རྒན་ལགས་གསུང་ཡག་རེད། སྤྱིར་བཏང་ངོས་ནས་བཤད་ན། དང་པོ་དེ་ཁ་ལག་གི་འདང་གི་མེད་པ་ཆགས་འགྲོ་འདུག་ཁ་ལག་ཟ་སྙིང་མ་འདོད། དེ་ནས་ག་རེ་ཟེར་ན་ཨ་ནི་མཆིན་དྲི་ཡུལ་ན་ཚ་བཏང་ཡག་ན་ཟུག་བཏང་ཡག་ཁོག་པ་སྦོ་རྐྱང་བྱེད་ཡག་ཨ་ནི་ལྷག་པར་དུ་ནད་པ་སྡུག་པའི་སྒང་ལ་ཡིན་ན་ག་རེ་བྱེད་འདུག་ཟེར་ན་མིག་སྤྲིན་དཀར་སེར་རྐྱང་བྱེད་རེད། གཟུགས་པོ་ཡོངས་ཁོ་རང་པགས་མདོག་སེར་པོ་བྱེད་ཡག་དེའི་སྐབས་ལ་ག་རེ་ཟེར་ན་མཆིན་པས་རང་གི་མཁྲིས་ཁུ་གི་ག་རེ་ཟེར་ན་དྭངས་སྙིགས་ཕྱེ་ཡག་གི་ནུས་པ་ཉམས་བྱས་ཡིན་ན་ཨ་ནི་གཟུགས་པོ་ཡོངས་པགས་པ་སེར་པོ་ཆགས་ཡག་དེ་དང་འདྲ་བར་རིམ་བཞིན་ན་ཚ་དེ་འགྱུར་ལྡོག་ག་རེ་འགྲོ་འདུག་ཟེར་ན། ཨ་ནི་ཁོག་པའི་ནང་ཟགས་ཆུ་ཚ་བྱས་ཡིན་ན་ནད་པ་ཁ་ཤས་ཡིན་ན་ཨ་ནི་ཆུ་བསགས་ཤག་ཟེར་ཡ་དང་། དེ་ནང་བཞིན་གྱི་ག་རེ་ཟེར་ན་རྐང་པའི་སྒང་དང་ཨ་ནི་སྦོ་གོང་དང་ངར་གདོང་དང་ཚང་མ་ལོག་ལ་སྐྲངས་པོ་ཆགས། ནད་པ་ཁ་ཤས་ལ་ཡ་ཆུ་བསགས་པའི་སྐྲངས་པོ་དེ་འདྲ་སླེབས་ཀྱི་འདུག་ཨ། དེའི་ག་རེ་ཟེར་ན་མཆིན་པའི་གི་གནོད་སྐྱོན་ཕོག་པའི་ན་ཚ་རེད། དེ་དང་འདྲ་བ་ག་རེ་ཟེར་ན་ཁ་ཅིག་ཡིན་ན་ཨ་ནི་ནད་པ་ཁ་ཤས་ཁྲག་སྐྱུག་མཁན་ཡོད་རེད། ཁྲག་སྐྱུག་ཡང་ཁ་ཤས་ག་རེ་ཟེར་ན་བཙོག་པ་སྐམ་པོ་སྐམ་པོ་ཆགས། ཡང་ཁ་ཤས་ཡིན་ན་གྲོད་ཁོག་བཤལ་བཤལ་བ་དེ་བྱས་ཙང་དེ་ཚོ་གང་ག་ལོག་ག་རེ་ཟེར་ན། ཁྱེད་རང་གི་མཆིན་པའི་གི་བྱེད་ནུས་དེ་ཉམས་པའི་རྟགས་རེད་བ། བྱས་ཙང་མཆིན་པ་དེ་ཡིན་ན་ང་རང་ཚོའི་བོད་ལུགས་གསོ་རིག་ནང་ནས་ག་རེ་གསུང་གི་ཡོད་རེད་ཟེར་ན། མཆིན་པ་ནི་ཁྲག་གི་སྐྱེ་གནས་ཡིན། མཁྲིས་པའི་འབྱུང་གནས་ཡིན། ལུས་ཕྱེད་ཀྱི་རྟེན། སྲོག་ཕྱེད་ཀྱི་གནས། མཐོང་བྱེད་རྒྱལ་མོའི་རྩ་བ་ཡིན། སྲོག་གི་ཕྱེད་ལ་མཆིན་པ་གནས་ཡོད་ཟེར་དུས་མཆིན་པ་དེ་གལ་འགངས་ཆེན་པོ་ཞེ་དྲག་ཅིག་གསུངས་བཞག་རེད། ཁྱེད་རང་སྲོག་དེ་དེ་ལས་མི་ཚེ་རིང་པོ་བྱེད་དུས་ཁྱེད་རང་མཆིན་པ་དེ་རྒྱུན་ལྡན་ལྟར་གནས་དགོས་ཀྱི་ཡོད་རེད་བ། བདེ་ཐང་ངང་ལ་གནས་དགོས་ཀྱི་ཡོད་རེད། ཁྱེད་རང་གིས་ཆང་རག་མང་པོ་བཏུང་དེ་གས་བདེ་ཐང་གནས་ཐུབ་ཡག་བྱས་པ་རེད། འོ་རེད་བ་ལ། བྱས་ཙང་དེ་འདྲས་ཀྱི་ཆང་རག་གི་གནོད་སྐྱོན་དེ་འདྲས་གཏོང་གི་འདུག་ལ། འོ་རེད་བ། ལྷན་རྒྱས་ཚོས་དངོས་གནས་ཡིན་གཅིག་གཟབ་གཟབ་གནང་དགོས། ད་ནམ་རྒྱུན་རྒན་ལགས་ང་རང་ཚོས་ནད་ཐོག་སྨན་བཅོས་གནང་པའི་བརྒྱུད་རིམ་ནང་ལ་སྨན་ཁང་ལ་དཔེ་མཚོན་ཆང་རག་མཆོད་བྱས་མཆིན་པ་ཡག་ཅིག་གནོད་སྐྱོན་ཕོག་པའི་ནད་པ་དེ་འདྲས་མང་ལོས་ཡིན་ན་རྒྱ་ཆེར་ཅིག་གསུངས་པ་ཡིན་ན། སྤྱིར་བཏང་བྱས་ན་ང་རང་ཚོས་མང་ཤོས་དེ་བྱས་ན་མཆིན་ནད་ལྡེམ་བུའི་ནད་པ་དེ་རེད་བ། འོ་རེད་བ་ལ། ད་ནད་འདིའི་ནང་ནས་ག་རེ་ཟེར་ན་ཨང་གཉིས་པ་དེ་མཆིན་ནད་ཆང་རག་བཏུངས་པའི་ན་ཚ་དེ་རེད། མཆིན་ནད་དུག་ཐབས་ཀྱི་ནད་པ་རེད། ལགས། དེའི་ནང་ནས་ཡིན་ན་ཆང་རག་བཏུང་མཁན་གྱི་ནད་པ་མང་པོ་ཅིག་དེ་འདྲས་བྱེད་ཀྱི་འདུག་ཨང་། ཁོ་རང་གིས་ད་སྨན་ཁང་ལ་ཡོང་དུས་ཀ་ནས་ཡང་སྨན་པའི་ཁ་ལ་ཉན། སྨན་བཅོས་དེ་ཡག་པོ་ཞེ་དྲག་བྱས་དེ་དེ་ཞིབ་པ་ར་སྨན་དེ་གས་ཡག་པོ་ཟས། ད་ཨེམ་ཆི་གིས་ག་རེ་ཟེར་ན་ཆང་རག་གཅོད་གསུང་གི་རེད་བ། ཆང་རག་བཅད་པའི་སྐབས་ལ་ཡིན་ན་སྨན་ཁང་དེ་ཞིབ་པ་ར་ལ་ཡ་ཆང་ཡག་པོ་ཞེ་པོ་འཛེམ་ཐུབ་ཀྱི་འདུག་ད་ཁོ་རང་ལོག་ཚར་སོང་ན་ཡག་པོ་ཅིག་དྲག་བྱེད་ཐུབ་དུས་ཡང་མར་ཐད་ཅིག་ ད་ཟ་ཅིག་ཤོར་བ་རེད་བ། ཁོར་ཁ་དེ་ཤོར་བ། དེ་ནང་བཞིན་གྱི་ནད་པ་དེ་འདྲས་མང་པོ་ཡོད་དུས། གཅིག་ནས་ང་རང་ཚོའི་ག་རེ་ཟེར་ན་མི་རྒྱལ་ཁབ་ཀྱི་ག་རེ་ཟེར་ན་ཁོ་རང་འགྲོ་སོང་བཏང་བྱས་ཡིན་ན་སྨན་བཅོས་འགན་བཅོལ་གྱི་དངུལ་དེ་བཏང་གནང་དགོས་རེད་བ། གཉིས་ནས་ཡིན་ན་རང་གི་ཁྱིམ་ཚང་ལས་འགན་མ་འཁྱེར་བྱས་རང་གིས་ག་ཚད་བཅད་ཟེར་ནས་ད་ག་རང་བཏུང་བྱས་ན་ཚ་དེ་རང་འཇགས་ན་མཁན་དེ་འདྲས་མང་པོ་ཞེ་དྲག་འདུག་ང་རང་ཚོའི་ནད་པ་ཁ་ཤས་ཡིན་ན་ནད་སྡོད་ཐེངས་མ་གཅིག་མ་རེད་གཉིས་མ་རེད་གསུམ་དེ་འདྲས་ཞིག་ད་ཡོང་མཁན་ཡོད་རེད། བྱས་ཙང་གཞུག་གུ་དེ་ག་རེ་ཆགས་རེད་ཟེར་ན་ཁྱེད་རང་གི་མཆིན་པ་དེ་ན་ཚ་འཕེལ་རྒྱས་ཕྱིན་པ་ཡིན་ན་མཆིན་པ་མཁྲེགས་པོ་ཆགས་ཡག་དང་མཆིན་པའི་འབྲས་སྐྲན་གྱི་ན་ཚ་ཆགས་རེད། ལྕེ་ལེ་སྒང་ལ་ཡ་ལྕེ་ལྕེ་ལ་ཡ་ལྕེ་གྱེན་དུ་ད་བད་ཀན་དང་ཚོ་ཐུབ་མི་འདུག་གོང་ལ་ང་རང་ཚོ་སྲིད་པའི་ནད་པ་དེ་ཡིན་ན་ཨ་ནི་ག་རེ་ཟེར་ན་རྒྱུན་དུ་ཡིན་ན་ཆང་རག་དཔེ་ཙི་དོ་ཙི་དོ་ཙི་བཏུང་། དེ་ནས་རིམ་བཞིན་ཡིན་ན་ད་ལོ་20་ཙམ་བཏུང་བྱས་ཡིན་ན་རིམ་བཞིན་མཆིན་པ་ལ་ཡ་ད་གནོད་བབ་ཆགས་བྱས་ཡིན་ན་ཁོང་གདོང་ལ་ཡ་གདོང་ནག་པོ་ཆགས་ཡ། མིག་སྤྲིན་སེར་པོ་ཆགས་ཡ། ད་དུང་དེ་ལས་ལྷག་པའི་ག་རེ་ཟེར་ན་རྐང་པ་དུ་བ་སྐྲངས་པ་བྱུང་བྱས་ཡིན་ན་ནད་པ་དེ་ཡིན་ན་མཆིན་ཁྲག་སྨུག་པོ་རྒྱས་པ་ཐ་མལ་དེ་འདྲའི་ནད་རྟགས་འདི་སྟོན་ཡག་གི་ཏག་ཏག་བསྟན་གྱི་འདུག་ཨ། བྱས་ཙང་ཡིན་ན་ང་རང་ཚོ་ད་དུང་མུ་མཐུད་ནས་ཡིན་ན་ཆང་རག་བཏུང་བ་ཡིན་ན་དེ་བས་ག་རེ་ཟེར་ན་ཨ་ནི་རྗེས་ལ་ཡ་ཁོག་པའི་ནང་ཆུ་བསགས་ཡ། སྣ་ཁྲག་ཐོན་ཡ། ཁྲག་བཤལ་ཡ་དེ་འདྲས་ཀྱི་ནད་རྟགས་འདི་ཐོན་གྱི་འདུག་བྱས་ཙང་ངེས་པར་དུ་ཡིན་ན་ཆང་རག་དེ་ཡིན་ན་འཐུང་ཤེས་པ་དང་རེད་པ། ཚད་ནས་བརྒལ་བ་བཏུང་ཡ་ཡིན་ན་ངེས་པར་དུ་ཡིན་ན་གཟབ་གཟབ་བྱེད་དགོས་ཡ་དེ་འདྲས་རེད་ཤག་ད་རང་རེད་ཀྱི་ལ་ད་ནམ་རྒྱུན་ང་ཚོའི་འཚོ་བའི་ཁྲོད་ལ་གོམས་གཤིས་མང་པོ་ཅིག་འགྱུར་ལྡོག་གཏང་དགོས་ཀྱི་འདུག་བ། ལྷག་པར་དུ་ད་ཅིག་ཆང་རག་མཆོད་ཡག་གི་གོམས་གཤིས་རེད་པ། རེད་རེད། གཞན་པ་དང་ང་རང་ཚོ་ཞིང་འབྲོག་ཁུལ་ཁག་ཅིག་གིས་དེ་འདྲ་གསུངས་འདུག་ང་ད་སྔོན་མ་ནས་ད་ལོ་ཆུང་ཆུང་ནས་དཔེ་ཆང་རག་བཏུང་ཡོང་པའི་གཟུགས་པོ་སྣང་དག་མེད་ཟེར་བ་ལ། ད་ད་ལྟ་དུས་ཚོད་འགྱུར་ལྡོག་འགྲོ་གི་ཡོད་རེད། འཚོ་བའི་གོམས་གཤིས་འགྱུར་ལྡོག་འགྲོ་གི་ཡོད་རེད། འཚོ་བའི་སྤུས་ཚད་འགྱུར་ལྡོག་འགྲོ་གི་ཡོད་རེད། མཁའ་རླུང་འགྱུར་ལྡོག་འགྲོ་གི་ཡོད་རེད། ཚང་མ་འགྱུར་ལྡོག་འགྲོ་གི་ཡོད་རེད། དེ་འདྲ་འདི་ཁྱེད་རང་གིས་ཅིག་འཚོ་བའི་གོམས་གཤིས་ཚོ་ལས་ཅིག་སྟབས་དང་བསྟུན་བྱས། གོ་སྐབས་དང་བསྟུན་བྱས་རེད་པ་ལ། ཅིག་འགྱུར་ལྡོག་བཏང་ཡ་དེ་གལ་ཆེན་པོ་རེད། མཆིན་པ་ཡང་གནོད་སྐྱོན་མེད་པའི་ཅིག་མི་ཅིག་ངོས་ནས་ཆ་བཞག་པའི་ནམ་རྒྱུན་ནས་ཅིག་མཆིན་པ་སྲུང་སྐྱོབ་བྱེད་སྟངས་དེ་ཡང་ད་སྔོན་འགོག་བྱེད་ཡ་ཐབས་ཤེས་ཅིག་ག་རེ་ཡོད་ན་ཁྱེད་ལ། རྫས་དང་སྤྱོད་ལམ་ལ་ཡ་གཟབ་གཟབ་བྱེད་ཡ་དེ་ང་རང་ཚོས་རྒྱུན་དུ་ཁོ་རང་འདི་ཤེས་དགོས་ཡ་རེད་པ། དེའི་ནང་ལོགས་བྱས་ན་ཟས་ངོས་ནས་བྱས་ན་གོང་ལ་ཞུས་པ་ནང་བཞིན་རེད། ཚ་བ་དང་སྐྱུར་བ། ལྷག་པར་དུ་ནི་ང་རང་ཚོས་བསྙལ་བཞག་པའི་རིགས་ཤིག་འདུག་ཨང་། དཔེར་ན་ད་སོལ་ལོ་བུ་སོང་དེ་ང་ཚོ་དགའ་པོ་རེད་རེད་པ། ཡིན་ནའི་ལས་ག་རེ་ཟེར་ན་བསྙལ་བཞག་པའི་རིགས་དེ་ཡིན་ན་མཆིན་པ་ལ་ཡ་གནོད་ཡ་ཤུགས་ཆེན་པོ་འདུག་དེ་དང་འདྲ་བ་ཡིན་ན་ཤ་དང་དེ་འདྲ་ཡིན་ན་ང་རང་ཚོ་མང་པོ་ཅིག་གོམས་གཤིས་ག་རེ་ཟེར་ན་ཤ་དེ་ཡིན་ན་དྲི་མ་ཚ་བོ་དེ་འདྲ་སྨུག་པོ་ཆགས་རྒྱུ་ག་རེ། དེའི་སྒང་ལ་ད་དུང་ང་རང་ཚོས་དེ་སྨུག་པོ་དེ་ཚོ་ཡིན་ན་ཞིམ་པོ་ཡོད་རེད་པ། རང་ཚོ་བོད་རིགས་གོམས་གཤིས་བྱས་ན་དེ་གས་དགའ་པོ་ཡོད་རེད། ཡིན་ནའི་དེ་ག་རེ་ཟེར་ན་རིམ་བཞིན་ཡིན་ན་མཆིན་པ་ལ་ཡ་ག་རེ་ཟེར་ན་སྨུག་པོ་དེ་ཡིན་ན་གནོད་ཀྱི་འདུག་བཟའ་བཏུང་འཐུང་བྱ་ངོས་ནས་བཤད་ན་ད་ལྟ་གོང་ལ་ཞུས་པ་རེད། ཆང་རག་རྒན་ལགས་ཚོ་ཆང་རག་སོགས་དེ་འདྲ་སྤང་བྱ་དང་ཡ་དེ་ཡིན་ན་གལ་ཆེ་བ་རེད་པ། གསོལ་ཇ་མངར་མོས་རྒན་ལགས་མཆིན་པར་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་རེད་པས། སྤྱིར་བཏང་བྱས་ན་དེ་ནང་ལ་མངར་ཆའི་འདང་ཚད་དེ་ལ་ཡ་ཞུ་གི་ཡོད་རེད། མངར་ཆ་དེ་ཡོད་པ་ཡིན་ན་ད་ལྟ་བཙོན་འཛིན་དེ་མཆིན་པས་བྱེད་ཀྱི་ཡོད་རེད་པ། དེ་ཁྱེད་རང་གི་མཆིན་པ་དེ་ནུས་པ་ཉམས་པ་ཡིན་ན། འདི་ག་རེ་ཟེར་མཆིན་པ་ལ་ཡ་སྲུང་སྐྱོབ་བྱེད་ཡག་ཕན་ཐོགས་ཡོད་ཟེར་གོ། ད་ནི་དེ་སྤུས་ཚད་དང་ཅིག་འོ་དེ་སྤུས་ཚད་གཞི་རན་པོ་ཅིག་ཤོད། དཔེར་ན་ཆ་བཞག་ན་ང་རང་ཚོ་ད་མི་འབྲིའི་འོ་མ་དང་རེད་པ། འོ་མ་དེ་འདྲ་སྤུས་ལེགས་དེ་འདྲ་ཡོད་པ་ཡིན་ན་དེ་འདྲས་བལྟས་ཏེ་མཆོད་ན་ཡག་པོ་ཡོད་རེད་པ། རེད་པ། དེ་ཟས་སྤྱོད་སྒང་ནས་བྱས་པ་ཡིན་ན་ཨ་ནི་ང་རང་ཚོ་སྤྲི་དཀར་གྱི་མང་པོ་ཡོད་པ་དེ་འདྲས། དཔེར་ན་ཉ་ཐང་སོགས་དེ་འདྲས་བཏུང་གནང་ན་ཡིན་ན་མཆིན་པའི་གི་ཟགས་ཆུ་བསགས་པའི་ནད་པ་དེ་འདྲ་ཆུ་བསགས་པའི་དེ་འདྲས་ནད་པ་དེ་འདྲས་ལ་ཡིན་ན་ཕན་པོ་ཞེ་དྲག་ཡོད་རེད། ད་ཁྱེད་རང་རྣམ་པས་ག་རེ་ཟེར་ནད་པ་དེ་མཆིན་པ་ཁ་ཤས་སྡུག་པོ་ཡོད་དུས་ག་ནས་ཡིན་ན་མཆིན་པའི་ནུས་པ་ཉམས་བྱས་ཡིན་ན་ང་རང་ཚོའི་གཟུགས་པོའི་ནང་ལོགས་ཀྱི་ད་ག་རེ་ཟེར་ན་ག་རེ་ཁྲག་རིལ་དཀར་པོ་ཁྲག་རིལ་དམར་པོ་ཁྲག་རིལ་ག་རེ་ཟེར་ན་འདི་ཁྲག་ཁྱིན་གྱི་ནུས་པ་ཚང་མ་ལོག་ཉམས་ཉེན་ཡོད་རེད། བྱས་ཙང་ཆང་རག་དེ་བྱས་ཙང་ཁྲག་སྐྱུག་པ་དང་ཁྲག་བཤལ་བའི་ནད་པ་ཁ་ཤས་ལ་ང་ཚོ་ཨེམ་ཆིའི་ཐབས་ཤེས་ཡིན་ན་ཧ་ཅང་གི་ད་ཟད་འགྲོ་བྱེད་ཀྱི་ག་རེ་ཟེར་ཁྱེད་རང་གི་གཞན་དག་གི་འཇུ་བྱེད་མ་ལག་ནས་ཁྲག་སྐྱུག་པ་དང་འདྲ་ཡ་མི་འདུག་ཁྲག་བཀག་ཡག་སྒང་ལ་ཡིན་ན་ཚོད་འཛིན་བྱེད་དུས་ཁག་པོ་ཞེ་དྲག་འདུག་བྱས་ཙང་ཡིན་ན། ག་རེ་མཆིན་པ་དེ་ལ་ཡིན་ན། ག་རེ་ཁྲག་བཀག་ཡག་སྒང་ལ་ཡིན་ན་དམ་འཛིན་བྱེད་དུས་ཁག་པོ་ཞེ་དྲག་འདུག་ཨ། དེ་ནང་བཞིན་གྱི་མཆིན་པ་ས་དེ་ཡ་སྣང་ཆུང་ཅི་ཡང་བྱེད་ཡ་མི་འདུག་ཁྱེད་རང་ཚོ་ཡ་རྒྱུན་དུ་ནས་འཚོ་བ་ནང་ལོགས་ལ་གོམས་གཤིས་དེ་ཚོ་ཡག་པོ་གནང་དགོས་ཡ་རེད་ཤག་དེ་ཡི་ག་རེ་ཟེར་ན། རང་གི་མཆིན་པ་དེ་ཡིན་ན་ན་ཚ་སྡུག་རུ་མ་འགྲོ་ཡ། ལྷག་པར་དུ་ང་རང་ཚོའི་ད་ལྟ་མཆིན་ནད་ལྡེམ་བུའི་ནད་པ་དེ་འདྲས་ཀྱི་ཁག་ཅིག་གིས་མཆིན་ནད་ཁ་པ་བཙོང་རེད་པ། འོ་དེ་ན་ཚ་དེ་ཡོད་ཁུལ་ཡོད་ཁུལ་ལས་ཆང་རག་འཐུང་གི་འདུག་བ། དེའི་རིགས་དེ་ཡིན་ན་ཁྱེད་རང་གི་མཆིན་པ་དེ་དེ་བས་ག་རེ་ཟེར་ན་མགྱོགས་ནས་མྱུར་དུ་མཆིན་པ་མཁྲེགས་པོ་ཆགས་ཡ། མཆིན་ནད་ཁ་པ་དེ་ཡོད་ས་བཞུགས་གོ་ཆང་རག་འཐུང་ཡ་ཡོད་མ་རེད་པས། མཆིན་པའི་འབྲས་ནད་ལ་ཡ་གྱུར། ད་དེའི་རིགས་དེ་ཡིན་ན་དངོས་གནས་ངེས་པར་དུ་འཛེམ་དགོས་ཡ་རེད་པ། ད་ད་ལྟ་བདེ་ཐང་གི་ཁྱེད་རང་གིས་གསུང་དུས་ཡིན་ན་བདེ་ཐང་གི་ནད་པ་དེ་ཡིན་ན་ཁོ་མཆིན་པའི་རྨང་གཞིའི་ན་ཚ་ཡོད་མ་རེད་པ། དཔེར་ན་མཆིན་ནད་ཁ་པའི་ཡོད་མ་རེད། ཀ་པ་ཡོད་མ་རེད། བྱས་ཙང་དེའི་མན་དེ་ཁྱེད་རང་ཏོག་ཙམ་གནོད་བབ་ག་ལ་བྱས་ན་གཞན་དང་མ་འདྲ་ཏོག་ཙམ་དྲག་ག་ཡོད་དོ། ཡིན་ནའི་བཏུང་ཡག་ལ་ཡ་གཟབ་གཟབ་གནང་དགོས་ཡ་དེ་གལ་ཆེ་པོ་རེད་ཤག་ང་རའི་ཆ་ནས་བཞག་པ་ཡིན་ན་ནི་འདི་ག་རེ་ཉིན་གུང་དང་འདི་རེ་ཟས་རེ་བཟོས་ཡོད་ན་འོ་འདི་དཀར་པོ་བེ་ཙི་གཅིག་གཉིས་གཏོང་གི་ཡོད། ཨ་ནི་འོ་འདི་བྱས་ན་ཙི་ན་གུང་ཉལ་ཁ་ལ་མོ་ལས་བེ་ཙི་གཉིས་གསུམ་གཏོང་གཉིད་སྐྱིད་པོ་སྒུག་གི་རེད་ཟེར་ལབ་བྱས་ན། ལོ་མང་པོ་བཏུང་བ་ཡིན། ཨ་ནི་ད་ལྟ་འོ་ཨ་ནི་མཆིན་པ་ལས་ན་ཚ་ལས་རྐང་པ་ཡི་སྐྲངས་འོ་འདི་བྱས་སོང་། ཡག་ཤོས་བྱུང་ན་ནི་མི་གང་ལོག་ལས་མ་བཏུང་ན་ཡག་འདུག་བཏུང་ན་འོ་འདི་བྱེད། ད་གཤམ་གྱི་དུས་ཚོད་འདི་རྣམ་པ་ལྷན་རྒྱས་ཚོ་ཕུལ་གྱི་ཡིན། གཤམ་གྱི་དུས་ཚོད་ནང་ལྷན་རྒྱས་ཚོས་དེ་རིང་གི་བརྗོད་གཞི་དང་འབྲེལ་བ་གནང་བྱས་རྒན་ལགས་ཡ་ག་རེ་བཀའ་འདྲི་གནང་འདོད་ཡོད་ནའི་ཐད་ཀར་བཀའ་འདྲི་གནང་རོགས། ཨེམ་ཆི་ལགས་སྐུ་ཁམས་བཟང་། ཆང་རག་རྟག་པར་ཞིག་བཏུང་མཁན་ཅིག་གི་ངོས་ནས་བཤད་ན། དུས་རྒྱུན་སོ་སོའི་གཟུགས་པོ་དང་མི་འདྲ་བ་གནས་ཚུལ་ག་འདྲ་ཞིག་ཐོན་ན། ཨ་ནི་སྨན་ཁང་ལ་མཆིན་པའི་ན་ཚ་ཡོད་མེད་བརྟག་དཔྱད་བྱེད་ག་འགྲོ་དགོས་རེད་པས། སྨན་ཁང་ལ་ཕེབས་དེ་རེད་པ། མ་བདེ་བ་བྱུང་ན། ལགས་སེ། ད་ང་རང་ཚོ་རྒྱུན་དུ་ཆང་རག་བཏུང་མཁན་ཅིག་ངོས་ནས་བཤད་པ་ཡིན་ན། ག་རེ་ཟེར་ན་རང་གི་གཟུགས་པོའི་སྒང་ལ་མངོན་རྟགས་ག་རེ་བྱུང་གི་འདུག་ཟེར་ན། དང་པོ་དེ་ཡིན་ན་རང་ཁ་ལག་ལ་ཡ་ཟ་འདོད་མེད་པ། གཟུགས་པོ་ཉོབ་པོ་ཞེ་དྲག་བྱེད་ཡག་གཉིས་ནས་ཡིན་ན་ཁོག་པ་ཡར་འབོལ་རྐྱང་བྱེད་ཡག་དེ་བཞིན་ཡིན་ན་གཟུགས་པོའི་སྒང་ལ་ཡིན་ན། ང་རང་ཚོས་ད་དོམ་དར་དང་འདྲ་བའི་དམར་ཐིག་དེ་འདྲ་ཐོན་སླེབས་དུས་ག་ནས་ཡིན་ན་ངེས་པར་དུ་ཡིད་གཟབ་བྱེད་དགོས་ཡ་རེད་ཤག་ཁྱེད་རང་གི་གནས་ཚུལ་དེ་ཡོང་དུས་ག་ནས་ཡིན་ན་དང་ཐོག་དེ་ག་རེ་ཟེར་ན། ཁྱེད་རང་གི་ཆང་རག་དེ་ད་དུང་མུ་མཐུད་ནས་འཛེམ་དགོས་ཡ་དེ། ཁྱེད་རང་ལ་ཡ་འགྲན་ཟླ་སྤྲད་པ་དེ་བརྡ་ཐོ་སྤྲད་པ་དང་ཆ་རེད། ཨོ་བརྡ་རྟགས་ཤིག་བཏང་དགོས་རེད་པ། བརྡ་རྟགས་སྤྲད་པ་ད། ཨོ་རེད་པ་ལ། དེ་ན་འདི་ཡིན་ན་ཁྱེད་རང་གི་དུས་ཐོག་ཏུ་ཡིན་ན་སྨན་ཁང་ལ་ཕེབས་བྱས་ཡིན་ན་གཟུགས་པོ་བརྟག་དཔྱད་བྱེད་ཡ། སྨན་པ་ལ་ཡ་ཁྱེད་རང་གི་ནད་གཞི་གི་གནས་ཚུལ་དེ་ཡིན་ན་ཡ་སྙན་སེང་ཞུ་ཡ། དེ་བཞིན་ཡིན་ན་མཆིན་ནུས་བརྟག་དཔྱད་བྱེད་ཡ་དང་པི་སྒྲ་རླབས་བརྟག་དཔྱད་དེ་ཚོ་བྱས་བྱས་ཡིན་ན་ཁྱེད་རང་གི་མཆིན་པའི་གནས་ཚུལ་དེ་ཡིན་ན་ག་འདྲས་ཅིག་ལ་སླེབས་འདུག་ཡིན་ན་ངེས་པར་དུ་ཤེས་རྟོགས་བྱེད་དགོས་ཡ་རེད་ཤག